འདི་ལྟར་བྱ། ལོང་བས་བྱ་ལྟར་ཕུང་པོ་ལ། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་དེ་དག་རྟག་བརྟེན་ནས། བྱང་ཆུབ་སེམས་དེ་ག་ལ་སྐྱེ། ལ་སོགས་པ། འོ་དེ་འདྲས་ཀྱི་ད། རང་གི་སེམས་ལ་གཟེངས་བསྟོད་རྒྱ་ཆེན་པོ་བྱེད་པ་ཅིག་རེད། ད་ཁ་སང་མཚམས་འདི་ནས་ཡིན། དམ་ཆོས་འོ་མ་གསོ་བ་ལས། དེ་རེད་བ། དེ་ག་ལས་དུས་དམ་ཆོས་འོ་མ་གསོ་བ་ལས་མར་གྱི་ཉིང་ཁུ་བྱུང་བ་ཡིན་བྱས་བྱས་ད། ཁས་བླངས་པའི་དེ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་འདི་ཉིད། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་རྒྱ་མཚོ་ནང་བཞིན་དེ་གསོ་བའི་སྙིང་པོ་དེ་ལ་དམ་ཆོས་འོ་མ་གསོ་བ་ལས་མར་གྱི་ཉིང་ཁུ་བྱུང་བ་ནང་བཞིན་དེ། ཨ་ནི་བྱང་ཆུབ་སེམས་འདི་ཉིད་རེད་ཟེར། དམ་ཆོས་འོ་མ་གསོ་བ་ལས་མར་གྱི་ཉིང་ཁུ་བྱུང་བ་ཡིན། ཁོ་ཐུག་ཞུ་གི་ཡིན་ད་ལ། དམ་ཆོས་འོ་མ་གསོ་བ་ལས་མར་གྱི་ཉིང་ཁུ་བྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་གྱུར་ནས་ཏེ། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། བྱས་བྱས། ད་འགྲོ་བའི་མགྲོན་པོ། ད་འགྲོ་བ་སེམས་ཅན་ཐམས་ཅད་མགྲོན་དུ་འབོད་བྱས་བྱས། ཨ་ནི། འགྲོ་བ་སེམས་ཅན་ཐམས་ཅད་བྱང་ཆུབ་ཐུགས་བསྐྱེད་པ་དེའི་ཚེ་ན། མ་བསྒྲལ་བ་རྣམས་བདག་གིས་བསྒྲལ་གྱི་ཡིན། མ་གྲོལ་བ་རྣམས་བདག་གིས་སྒྲོལ་གྱི་ཡིན། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བ་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་མྱ་ངན་ལས་འདས་པའི་ས་ལ་འགོད་ཀྱི་ཡིན། བྱས་བྱས་ད་ཁས་བླངས་དམ་བཅའ་བྱས་ནས་འགྲོ་བ་སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་འབོད་ཟིན་པ་རེད། རེད་པས། དེ་ཡིན་ཙང་འགྲོ་བའི་མགྲོན་པོ་ཟེར་དུས་ག་ལ། འགྲོ་བ་སེམས་ཅན་ཐམས་ཅད་འགྲོ་བའི་དོན་དུ་བདེ་བའི་མགྲོན་ལ་འབོད་ཟིན་པའི་མགྲོན་པོ་ཡིན་ཙང་། བདེ་བ་མཐའ་དག་སྒྲུབ་པར་འདོད་པའི་མགྲོན་པོ། སྲིད་པའི་ལམ་དུ་རྒྱུ་ཞིང་ཟེར། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། དེ་ལྟ་བུ་དེ་ནི་གཅིག་ནས་སྲིད་པ་འཁོར་བའི་ལམ་དུ་རྒྱུ་ཞིང་། བདེ་བའི་ལོངས་སྤྱོད་ཨ་ནི་རྒྱ་ཆེན་པོ་དེ་ལྟ་བུ་སྤྱད་པར་འདོད་པ་རྣམས་ལ། ཨ་ནི་རིན་ཆེན་དབང་གི་རྒྱལ་པོ་ལྟ་བུ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རང་གཙོ་བོ་མ་བྱས་པ་གཞན་གཙོ་བོ་བྱས་པ། ག་དུས་ཡིན་ན་གཞན་ལ་བསམ་ཤེས། གཞན་ལ་བསྟུན་མཁས། སེམས་ཅན་སུ་འདྲ་ཅིག་ན་བདེ་བ་ཡོང་བ་ཤོག་སྡུག་བསྔལ་མ་ཡོང་བ་ཤོག་སེམས་ཅན་རང་རང་སོ་སོའི་བསམ་པའི་དོན་ཡིད་བཞིན་དུ་འགྲུབ་པར་ཤོག་ཆེད་དུ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱ་བ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་སེམས་འདི་ནི་ཟེར། བདེ་བའི་མཆོག་ཏུ་གྱུར་ནས་ཏེ། འདི་ནི་བདེ་བའི་དེ་ནི་པའི་ལོངས་སྤྱོད་མཆོག་ཏུ་ཉེ་བར་གནས་པ་ཅིག་རེད་ཟེར་ཏེ། བདེ་བ་དེ་ན་སེམས་ཅན་ལ་བདེ་བའི་མགྲོན་དུ་འབོད་ཟིན་ནས། ད་སེམས་ཅན་གཞན་ལ་བདེ་བ་སྤྲད་རྒྱུ་དེ་ག་རེ་རེད། ག་རེ་སྤྲད་དགོས་རེད་ཟེར་སོང་ན། ད་སེམས་ཅན་གཞན་ལ་བྱམས་སྙིང་རྗེ་སྒོམ་རྒྱུ་དེ་རེད་ཟེར་རེད་ད། ག་རེ་ཡིན་ན་སེམས་ཅན་གཞན་ལ་ག་དུས་ཡིན་ན་བདེ་བ་དེ་འཕྲད་ན་བསམ་པའི་བྱམས་པའི་མིག་གིས་ལྟ་བ། སྡུག་བསྔལ་དེ་བྲལ་ན་བསམ་པའི་སྙིང་རྗེའི་མིག་གིས་བལྟས་བྱས་བྱས། ག་དུས་ཡིན་ན་སེམས་ཅན་གཞན་ལ་བྱམས་སྙིང་རྗེའི་བསམ་པས་སྦྱངས་བྱས་བྱས། སེམས་ཀྱི་གཏིང་ནས་ཀྱང་བྱམས་སྙིང་རྗེའི་བསམ་པ་དེ་འཁྱེར། ཨ་ནི་དངོས་སུ་ཕ་གི་ལུས་ངག་གི་སྤྱོད་པའི་སྒང་ནས་ཀྱང་བྱ་སྤྱོད་དངོས་ཀྱི་ཐོག་ནས་ཀྱང་བྱམས་སྙིང་རྗེ་དང་ལྡན་པའི་སེམས་ཅན་གཞན་ལ་ཕར་རོགས་ཚུར་རོགས་ཕར། དེ་ནས་པའི་བསམ་ཤེས་བསྟུན་མཁས། འོ་འདི་འདྲས་བྱས་ནས། འོ་འདི་འདྲས་བྱེད་རྒྱུ་དེ་ཡིན་ན་ད་བདེ་བའི་ལོངས་སྤྱོད་ཡོད་ན་མེད་ན་དེ་རེད། དེ་ཡིན་ཙང་འདི་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། འོ་འདི་འདྲས་བྱས་ནས་ཨ་ནི་སེམས་ཅན་ཐམས་ཅད་བྱམས་སྙིང་རྗེའི་བསམ་པ་དེ་སྦྱངས་བྱས་བྱས། བསམ་པ་འདི་སྦྱངས་ནས་རིམ་པས་རིམ་པས་གོམ་པ་རིམ་བགྲོད་ཚུལ་གྱིས་ནམ་ཞིག་གི་ཚེ་ན། ཟག་པ་མེད་པའི་བདེ་བས། བླ་ན་མེད་པའི་བདེ་བས་སེམས་ཅན་ཐམས་ཅད་ཚིམ་པར་བྱེད་པ། འོ་དེ་འདྲས་རེད། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། ཟག་མེད་ཀྱི་བདེ་བས་ཚིམ་པར་བྱེད་པ། སེམས་ཅན་ཐམས་ཅད་དོན་དུ། སེམས་ཅན་ཐམས་ཅད་བདེ་བའི་ས་ལ་འགོད་ཀྱི་ཡིན། སྡུག་བསྔལ་ས་ལས་བསྒྲལ་གྱི་ཡིན། དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ། ཐོབ་ནས་ཀྱང་སེམས་ཅན་ཐམས་ཅད་ལ་བླ་ན་མེད་པའི་བདེ་བ་དེ་སྦྱིན་གྱི་ཡིན་བསམ་པའི་བསམ་པ། འོ་འདི་ལྟ་བུ་བྱེད་པ་ཡིན་ན་སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་སྟེ། སེམས་ཅན་མགྲོན་ཆེན་པོ། བདེ་བའི་མགྲོན་ཆེན་པོ་འབོད་བཞག་པ་དེ་ཚོ་ལ། མགྲོན་དུ་འབོད་ཟིན་པ་དེ་དག་ལ་ད་བདེ་བ་གང་རེས་ཚིམ་པར་བྱེད་ཀྱི་ཡིན་ཟེར་ན། འོ་ད་གཅིག་ནས་སེམས་ཅན་གཞན་ལ་བྱམས་སྙིང་རྗེའི་གནས་སྐབས་ལ་བྱམས་སྙིང་རྗེའི་བསམ་པ་དེ་སྦྱངས་བྱས་བྱས། སེམས་ཅན་གཞན་ལ་ཨ་ནི་པའི་ད་ཁ་ཕན་ཚིག་ཕན་ཡིན་བྱས་ནས་སེམས་ཅན་གཞན་ལ་ཕན་པའི་ལས་ཤ་སྟག་ལ་སྦྱར་བྱས་བྱས། འོ་དེ་འདྲས་ཀྱི་བྱམས་སྙིང་རྗེའི་ཉམས་ལེན་དེ་བྱས་ནས་མཐར་ཡང་ཨ་ནི་བླ་ན་མེད་པའི་བདེ་བ་དེ་སེམས་ཅན་ཐམས་ཅད་ལ་ཨ་ནི་པའི་སྦྱིན་གྱི་ཡིན། དེའི་ཆེད་དུ་ངས་རང་དབང་ཡོད་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བསམ་པ། འོ་དེ་འདྲས་ཅིག་གིས་སྦྱིན་དགོས་ཀྱི་རེད་ཞེས་པ་རེད། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་ལ་བདེ་གཤེགས་ཉིད་དང་ནི། འོ་བདག་གིས་དེ་རིང་ཨ་ནི་པའི་ད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད། སྐྱོབ་པ་བླ་ན་མེད་པ་སངས་རྒྱས་ཟེར་གྱི་རེད་བ། དེ་ཡིན་ཙང་བདེ་བར་གཤེགས་པ་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔར་ལ་ཨ་ནི་པའི་འགྲོ་བ་ཐམས་ཅད་མཐར་ཐུག་གི་བདེ་བ་སྦྱིན་གྱི་ཡིན་བྱས་བྱས་མགྲོན་དུ་འབོད་ཟིན་པ་ཡིན། ད་ནས་བཟུང་སྟེ་སེམས་ཅན་ཐམས་ཅད་བདེ་བའི་མགྲོན་ལ་འབོད་ཟིན་པ་ཡིན། ངས་བདེ་བའི་ལོངས་སྤྱོད་དེ་ཨ་ནི་སེམས་ཅན་ཐམས་ཅད་ལ་སྦྱིན་གྱི་ཡིན། དོན་དག་དེ་ཟེར་གྱི་ཡོད་རེད་བ། བདག་ནི་དེ་རིང་སྐྱོབ་པ་ཐམས་ཅད་ཀྱི། དེ་ནས་པའི་སེམས་ཅན་གཞན་དག་རང་གི་སེམས་ལ་གཟིགས་འདོད་ཆེ་བ་མ་གཏོགས། ད་སེམས་ཅན་གཞན་ཐམས་ཅད་ཀྱང་ཁྱེད་རང་ཚོ་ད་སེམས་ཅན་པའི་སུ་འདྲ་སུ་འདྲ་ཞིག་ཡིན་ན་ཚང་མ་ལོ་ཨ་ནི་པའི་སེམས་ལ་དགའ་བ་རྒྱ་ཆེན་པོ་བྱེད་ཤོག། དེ་རིང་ནས་བཟུང་སྟེ་ངས་རྒྱལ་བ་སྲས་དང་བཅས་པ་དཔང་དུ་བཞག་ནས་སངས་རྒྱས་ཐམས་ཅད་སྤྱན་སྔ་ལ་ཨ་ནི་པའི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཨ་ནི་སྦྱང་བྱས་བྱས་སེམས་ཅན་ཐམས་ཅད་བདེ་བའི་མགྲོན་པོ་ལ་བདེ་བའི་ལོངས་སྤྱོད་ཀྱི་མགྲོན་པོ་ལ་འབུལ་ཟིན་པ་ཡིན། ད་ནི་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྐྱོབ་པ་བླ་ན་མེད་པ་སངས་རྒྱས་ཟེར་གྱི་རེད་བ། སྐྱོབ་པ་བླ་མེད་ཟེར་གྱི་རེད། འདྲེན་པ་བླ་མེད་ཟེར་གྱི་འདུག་ག། སྐྱོབ་པ་ཟེར་ན་དེ་ནི་པའི་འཁོར་བ་དང་ངན་སོང་སྡུག་བསྔལ་ལས་ཡར་སྐྱོབ་པར་བྱེད་པའི་སྐྱོབ་པ་བླ་ན་མེད་པ་དེ་སངས་རྒྱས་ཉག་གཅིག་རེད་བ། དེ་ཡིན་ཙང་སྐྱོབ་པ་བླ་མེད་ཟེར་ན་སངས་རྒྱས་ཀྱི་མཚན་རེད་བ། འོ་དེ་ཡིན་ཙང་ད་ནི་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྐྱོབ་པ་བདེ་བར་གཤེགས་པ། འོ། དེ་ནས་འཁོར་བ་དང་ངན་སོང་སྡུག་བསྔལ་ལས་ཡར་སྐྱོབ་པར་བྱེད་པའི་སྐྱོབ་པ་བདེ་གཤེགས། འོ་ཐམས་ཅད་ཀྱི་སྤྱན་སྔ་ལ། འགྲོ་བ་བདེ་གཤེགས་ཉིད་དང་ནི་འགྲོ་བ་འདི་པའི་འགྲོ་བ་སེམས་ཅན་ཐམས་ཅད་ལ་ཨ་ནི་འབུལ་རྒྱུ་སྦྱིན་རྒྱུའི་བདེ་བ་དེ་ཡང་བདེ་བར་གཤེགས་ཀྱི་བདེ་བ། བླ་ན་མེད་པའི་བདེ་བ། སངས་རྒྱས་ཀྱི་བདེ་བ། འོ་དེ་འདྲས་དེ་ནི་བདེ་བ། འོ་དེ་འདྲས་སྦྱིན་རྒྱུ་ཁས་བླངས་དམ་བཅས་པ་ཡིན། དེའི་མགྲོན་དུ་འབུལ་ཟིན་པ་ཡིན་ཟེར། སྤྱན་སྔར་འགྲོ་ལ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་འབུལ་ཟིན་གྱིས། བར་དུ་ཡང་ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་ཕན་བདེ་གང་སྒྲུབ་ཐུབ་ཐུབ་བྱས་ནས། རང་རང་སོ་སོའི་ཁྱོ་ཚོད་དཔག་ཚོད་འཇོན་ཚོད་དཔག་ཚོད་ཀྱིས་ཨ་ནི་སེམས་ཅན་གཞན་ལ་ཕན་པའི་ལས་ཤ་སྟག། ནང་བསམ་པའི་གཏིང་ནས་བྱམས་སྙིང་རྗེ་ཤ་སྟག་སྒོམ། དངོས་སུ་བྱ་སྤྱོད་ཐོག་ནས་ཀྱང་གཞན་ལ་ཁ་ཕན་ཚིག་ཕན་ཅིག་ལས་མ་བྱུང་ན་གཞན་ལ་ཕན་པའི་ལས་ཤ་སྟག་བྱས་ནས་བར་དུ་བདེ་ལ་མགྲོན་དུ་འབུལ་ཟིན་གྱིས། བར་དུ་ཡང་གནས་སྐབས་ལ་ཡང་སེམས་ཅན་རྣམས་ཀྱི་དེ་ནི་པའི་བདེ་བ་སྦྱིན་གྱི་ཡིན། གང་ཡོང་ཅི་ཡོང་བྱས་བྱས་སེམས་ཅན་ལ་ཕན་པའི་ལས་ཤ་སྟག་བྱེད་ཀྱི་ཡིན། ད་ནས་བཟུང་སྟེ་ད་གྲོང་པ་ཁྱིམ་མཚེས་ཡིན་ན་འདྲ། ཕ་མ་སྤུན་ཀྱག་ནང་ལ་ཡིན་ན་འདྲ། གཡས་གཡོན་ཆོས་གྲོགས་ཕན་ཚུན་ནང་ལ་ཡིན་ན་འདྲ། གང་དང་གང་ལ་ཡིན་ན་ད་སེམས་ཅན་སུ་འདྲ་ཅིག་ལ་ཡིན་ན་འབུ་སྲིན་ཡན་ཆད་ལ་ད་གནོད་པའི་ལས་ཟེར་མཁན་དེ་ཡིན་ན་ད་རྩ་བ་ཉིད་ནས་རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་ཅིག་ཟེར་བ་ནང་བཞིན་རང་གི་ལྟོ་གོས་ཨ་ནི་གཏམ་ཨ་ནི་དེ་བཞིན་ལུས་སྲོག་ལ་སོགས་པར་གནོད་པ་བྱས་པ་ཡིན་ན་རང་ལ་སྡུག་བསྔལ་ཇི་ལྟར་ཡོང་བ་དེ་ལྟར་དུ་སེམས་ཅན་གཞན་ལ་དེ་ག་ནང་བཞིན་ཡོང་གི་ཡོད་པ་ཡིན་ཙང་། སུ་འདྲ་ཅིག་ཡིན་ན་བདེ་བ་འདོད་མཁན་ཤ་སྟག། སྡུག་བསྔལ་མི་འདོད་མཁན་ཤ་སྟག། བདེ་བ་འདོད་ཀྱང་བདེ་བས་ཕོངས་ནས་གནས་བསྡད་མཁན། འོ་དེ་འདྲ་རེད་བ། དེ་འདྲ་ཡིན་ཙང་སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ད་གནོད་པའི་ལས་མ་བྱེད་པ་བྱས་བྱས་ཨ་ནི་ཚང་མ་ལོ་ལ་དེ་ནི་བར་དུ་བདེ་ལ་ཡང་མགྲོན་དུ་བོས། བར་དུའམ་གནས་སྐབས་ལ་ཡང་གནས་སྐབས་འཁོར་བའི་གནས་སྐབས་ད་ལྟའི་གནས་སྐབས་འདི་འདྲ་ཅིག་གི་གནས་སྐབས་ལ་ཡང་ད་གང་ཕན་ཅི་ཕན་ཤ་སྟག་བྱེད་ཀྱི་ཡིན་ཟེར། ད་སེམས་ཅན་གཞན་ལ་ཕར་རོགས་ཚུར་རོགས་ཁ་ཕན་ཚིག་ཕན་ཅིག་ལས་མ་བྱུང་ན་ད་གཞན་ལ་ཕན་རྒྱུ་ཕན་བཏགས་རྒྱུ་ཟེར་མཁན་དེ་ཡིན་ན་ད་ཆོས་ཀྱི་རྩ་བའི་ནང་གི་རྩ་བ། དམ་ཆོས་འོ་མ་བཙོས་པ་ལས་མར་གྱི་མྱུ་གུ་བྱུང་བ་ནང་བཞིན་དེ་ཡིན་ན་ད་གཞན་ལ་རོགས་རམ་བྱེད་ཡག། གཞན་ལ་བསམ་ཤེས་བྱེད་ཡག། ཨ་ནི་གཞན་ལ་ཨ་ནི་བསྟུན་མཁས་བྱེད་ཡག་དེ་ཡིན་ན་ད་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་དོན་ནང་ནས་རྩ་དོན་དེ་རེད་ཟེར། འོ་དེ་ཡིན་ད་དེ་འདྲའི་དོན་ལ་ཨ་ནི་གང་ཡོང་ཅི་ཡོང་བྱས་བྱས་ནུས་པ་འདོན་སྤེལ་བྱེད་ཀྱི་ཡིན། ཆོས་ཞུ་བའི་དགོས་པ་ཡང་དེ་རེད་ད། ཆོས་ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་དགོས་པ་དེ་རེད་ཟེར། འོ་འདི་ཡར་རྒྱས་གཏང་རྒྱུ་དེ་རེད་ཟེར་བ་དེ་ད་བར་དུ་འགྲོ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བ་སྐྱེད། དེ་འདྲ་ཡིན་ཙང་ལྷ་དང་མི་དང་ལྷ་མ་ཡིན་ལ་སོགས་པའི་སེམས་ཅན་གྱི་མགྲོན་དུ་ཕེབས་པ་ཚང་མ་ལོ་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་དགའ་བ་སྐྱེས་ཤིག། ངས་སེམས་ཅན་ཐམས་ཅད་བདེ་བའི་མགྲོན་ལ་འབུལ་ཟིན་པ་ཡིན། སེམས་ཅན་ཐམས་ཅད་ལ་མཐར་ཐུག་བླ་ན་མེད་པའི་བདེ་བ་དེ་ཁྱེད་རྣམ་པ་ཚང་མ་ལ་སྦྱིན་གྱི་ཡིན། གནས་སྐབས་ལ་ཡང་བྱམས་སྙིང་རྗེ་སྒོམ་བྱས་བྱས་ཚང་མ་ལོ་ལ་དེ་ནི་ཕན་བདེའི་ལས་ཤ་སྟག། ཕན་པའི་ལས་ཤ་སྟག། རང་གི་ནུས་པ་ལ་དཔག་ནས་གང་ཡོང་ཅི་ཡོང་གི་ཁ་ཕན་ཚིག་ཕན་ཅིག་ལས་མ་བྱུང་ན་སེམས་ཅན་ཐམས་ཅད་ལ་ཨ་ནི་བདེ་བའི་ས་ལ་འགོད་གང་ཐུབ་ཅི་ཐུབ་བྱས་བྱས་བྱེད་ཀྱི་ཡིན། དེ་ཡིན་ཙང་སེམས་ཅན་ཐམས་ཅད་ཡང་དགའ་བ་གྱིས་ཤིག། ད་ཚང་མ་ལོ་དགའ་བར་གྱིས་ཤིག་ཟེར་དུས་གཞན་ཨ་ནི་གཞན་དག་ཀྱང་སེམས་ལ་གཞན་གྱི་སེམས་ལ་གཟིགས་འདོད་བྱེད་པ་དེ་རེད། གཞན་གྱི་སེམས་ལ་གཟིགས་འདོད་བྱེད་པ། གོང་དུ་རང་གི་སེམས་ལ་གཟིགས་འདོད་བྱེད་པ་རེད་བ། དེ་རིང་བྱང་ཆུབ་སེམས་བསྐྱེད་འདི་འདྲའི་བྱེད་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་ཞེ་དྲག་རེད་ཅེས་བྱས་རང་གི་སེམས་ལ་གཟིགས་འདོད་རྒྱ་ཆེན་པོ་ཅིག་བྱས། ཨ་ནི་སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་འབུལ་ཟིན་པས་མ་རྒན་སེམས་ཅན་དེ་དག་ཐམས་ཅད་ཀྱང་དགའ་བ་གྱིས་ཤིག། དེ་དག་གི་སེམས་ལ་ཡང་གཟིགས་འདོད་ཅིག་བྱས་ནས་ག་རེ་རེད་ཟེར་ན། ངས་དེ་རིང་ནས་བཟུང་སྟེ་བླ་ན་མེད་པའི་བྱང་ཆུབ་སེམས་བསྐྱེད། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་སྡོམ་པ་བཟུང་། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་ས་ལ་བསྒྲལ་གྱི་ཡིན། བདེ་བའི་ས་ལ་འགོད་ཀྱི་ཡིན་ཅེས་ཁས་བླངས་དམ་བཅའ་རྒྱལ་བ་སྲས་བཅས་སྤྱན་སྔ་ལ་དེ་འདྲའི་གང་ག་བྱས་ཚར་བ་ཡིན་ད། ཡིན་ཙང་ད་ངས་དེ་རིང་ནས་བཟུང་སྟེ་ཨ་ནི་སེམས་ཅན་དོན་ཤ་སྟག་སྒྲུབ་ཀྱི་རེད། མཐར་ཐུག་བླ་ན་མེད་པའི་བདེ་བ་ཟེར་མཁན་དེ་ཡང་སེམས་ཅན་ཐམས་ཅད་འདྲེན་གྱི་ཡིན། གནས་སྐབས་ལ་ཡང་འཁོར་བའི་གནས་སྐབས་དེ་ལ་ཡང་སེམས་ཅན་ལ་བྱམས་སྙིང་རྗེ་སྒོམ། ཁ་ཕན་ཚིག་ཕན་ཅིག་ལས་མི་བྱུང་ན། གང་ཡོང་ཅི་ཡོང་བྱས་ནས་སེམས་ཅན་བདེ་བའི་ས་ལ་འགོད་ཀྱི་ཡིན། དེ་ཡིན་ཙང་སེམས་ཅན་ཐམས་ཅད་དགའ་བ་གྱིས་ཤོག་འདུག་ཟེར་བ་ཡིན་ཟེར། སྤྱན་སྔར་འགྲོ་ལ་བདེ་གཤེགས་ཉིད་དང་ནི། བར་དུ་འགྲོ་ལ་མགྲོན་དུ་འབུལ་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བ་གྱིས། ལྷ་དང་ལྷ་མ་ཡིན་མི་ལ་སོགས་པ་སེམས་ཅན་ཚང་མ་ལོ། འོ་ད་ཚང་མ་ལོ། ཨ་ནི་དགའ་བ་སྒོམ་ཤིག། ཁྱེད་ཚོ་ཐམས་ཅད་དེ་ནི་བས་ངས་སྡུག་བསྔལ་ས་ལས་ཡར་བསྒྲལ་གྱི་ཡིན། དེ་རིང་ནས་བཟུང་སྟེ་ཨ་ནི་ཁྱེད་རང་ཚོ་དོན་སྒྲུབ་ཀྱི་ངས་སྒྲུབ་ཀྱི་ཡིན་ཟེར་བ་འདུག་ཟེར། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་སེམས་ཡོངས་སུ་གཟུང་བར་བྱ་བའི་ལེའུ་སྟེ་གསུམ་པའོ་བྱས་བྱས། ད་ལེའུ་གསུམ་པ་དེ་ང་ཚོ་འདུག་བྱས་བྱས་ད་རབ་ཏུ་གྲུབ་པ་རེད། ལེའུ་གསུམ་པ་དེ་ནང་དོན་གཙོ་བོ་ལ་ཨ་ནི་མགོ་དེ་ནས་ཡན་ལག་ལྷག་མ། རང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱེད་པ། ཆོས་འཁོར་བསྐོར་བར་གསོལ་བ་བཏབ་པ། མྱ་ངན་ལས་མ་འདའ་བར་གསོལ་བ་བཏབ་པ། བདག་གཞན་གྱི་དགེ་བ་གཞན་ལ་བསྔོ་བ་བྱེད་ཅེས། འོ་དེ་ཡན་ལག་བཞི་པོ་དེ་ཕྱིན་པའི་རྗེས་སུ་ལ། ཨ་ནི་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་གཉིས་ཅིག་ཅར་དུ་ཆོ་གས་བཟུང་བའི་དེ་ནི་སྐོར་དེ་ཞུས་པ་རེད། སྐོར་དེ་ཞུས་ནས་དེའི་རྗེས་སུ་ལ་རང་གིས་ད་དངོས་གནས་སྡོམ་པ་དངོས་སུ་ལེན་མཁན་ཅིག་ཡིན་ན། ཨ་ནི་རང་གི་སེམས་ལ་གཟེངས་བསྟོད་རྒྱ་ཆེན་པོ་ཅིག་བྱས་ནས། སྡོམ་པ་དེ་ལེན་པའི་རྗེས་སུ་ལ་དེ་རིང་ནས་བཟུང་སྟེ་སངས་རྒྱས་ཀྱི་སྲས་སུ་སྐྱེ་བ་རེད། བདེ་བར་གཤེགས་པའི་རིགས་སུ་སྐྱེ་བ་རེད། རིགས་དེ་དང་མཚུངས་པའི་ལས་བྱེད་དགོས་ཀྱི་རེད། དེ་རིང་སེམས་སྡོམ་པ་སྐྱེས་པ་དེ་ན་ལོང་བས་ཕྱག་དར་གྱི་ཕུང་པོ་འཁྲུད་ནས། ཨ་ནི་པའི་རིན་ཆེན་རྙེད་པ་ནང་བཞིན་རེད། འོ་དེ་འདྲས་བྱས་བྱས་མདོར་ན་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་མྱུ་གུ་ཕྱུང་བ་ནང་བཞིན་ཅིག་རེད་ཟེར། འོ་དེ་འདྲས་བྱས་རང་གི་སེམས་ལ་གཟེངས་བསྟོད་རྒྱ་ཆེན་པོ་ཅིག་བྱས། དགེ་བ་གོང་ནས་གོང་དུ་སྤེལ་བའི་ཆེད་དུ། རྗེས་སུ་ཡི་རང་བྱེད་པ་རེད། རང་གི་སེམས་ལ་གཟེངས་བསྟོད་རྒྱ་ཆེན་པོ་བྱས། རྗེས་སུ་ཡི་རང་ཡག་པོ་ཅིག་བྱས། དེའི་རྗེས་སུ་སེམས་ཅན་གཞན་ཐམས་ཅད་ཀྱང་ཨ་ནི་པའི། གཞན་གྱི་སེམས་ལ་གཟེངས་བསྟོད་རྒྱ་ཆེན་པོ་ཅིག་བྱས་ནས་གཞན་སེམས་ཅན་ཐམས་ཅད་ཀྱང་ད་དགའ་བ་སྒོམ་ཤོག་ཐམས་ཅད་ཀྱང་ཨ་ནི་པའི་ད་སེམས་སྐྱོ་དགོས་ཀྱི་མ་རེད། དགའ་བ་བྱེད་དགོས་ཀྱི་བྱེད་འོས་པ་ཅིག་རེད་ཟེར། ག་རེ་རེད་ཟེར་ན་བདག་གིས་དེ་རིང་ནས་བཟུང་སྟེ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ལ་བློ་སྦྱངས་ཐུགས་བསྐྱེད། དེ་འདྲས་བྱས་ནས་གཅེས་པར་བསླབ། དེ་འདྲས་བྱས་ནས་ཁས་བླངས་དམ་བཅའ་རྒྱལ་བ་སྲས་བཅས་ཐམས་ཅད་དཔང་དུ་བཞག་ནས་དེ་དག་ཐམས་ཅད་བྱས་ཟིན་པ་ཡིན། དེ་ཡིན་ཙང་ད་འགྲོ་བ་སེམས་ཅན་ཐམས་ཅད་བདེ་བའི་ས་ལ་ངས་འགོད་ཀྱི་རེད། སྡུག་བསྔལ་ས་ལ་ངས་སྡུག་བསྔལ་ས་ལས་བསྒྲལ་གྱི་རེད། མཐར་ཐུག་བླ་ན་མེད་པའི་བདེ་བ་ཡིན་ཕྱིན་ནས་སྦྱིན་གྱི་རེད། གནས་སྐབས་ལ་གང་ཕན་ཅི་ཕན་གྱི་བྱང་ཆུབ་སེམས་དེ་ཐུགས་སྦྱངས། སེམས་པའི་ངོས་ནས་བྱང་ཆུབ་མཆོག་ཏུ་བྱམས་སྙིང་རྗེ་ཐུགས་སྦྱངས། སྦྱོར་བའི་སྒོ་ནས་ཀྱང་ཨ་ནི་པའི་གང་ཕན་ཅི་ཕན། ཁ་ཕན་ཚིག་ཕན་ཙམ་ལས་མ་བྱུང་ན་ན་ཨ་ནི་ཕན་པའི་ལས་ཤ་སྟག་བྱས་བྱས་དེ་འདྲས་བྱེད་ཀྱི་ཡིན། དེ་ཡིན་ཙང་ཚང་མ་ལོ་ལ་ཨ་ནི་སེམས་ཅན་ཚང་མ་ལོ་ལ་དགའ་བ་གྱིས་ཤིག་འོ་ཐུགས་དམ་པ་རེད། ད་དེ་བར་དུ་འདུག་སེ་འགྲིག་པ་རེད། འདུག་བྱས་བྱས་ད་ལེའུ་གསུམ་པའི་ནང་དོན་དེ་ང་ཚོ་རོབ་ཙམ་འགྲིག་པ་བྱས་ཨ། ད་དེ་ནས་ལེའུ་བཞི་པ་དེ་བག་ཡོད་རེད་བ། བག་ཡོད་ཟེར་གྱི་རེད། ད་བག་ཡོད་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན། བླང་དོར་གྱི་གནས་རྣམས་ལ་དོར་ལེན་ཚུལ་བཞིན་བྱེད་པ་དེ་ལ་བག་ཡོད་ཟེར་གྱི་རེད། བག་དང་ལྡན་པ་ཟེར་གྱི་རེད་བ། བག་ཡོད་ཟེར་གྱི་རེད། སྒོ་གསུམ་བག་དང་ལྡན་པ་བྱེད་ཤོག་བག་ཡོད་བག་མེད་ལོངས་སྤྱོད་མ་བྱེད་ཟེར། བག་ཡོད་དུ་ལྡན་པ་བྱེད་ཤོག་ཟེར། བག་ཡོད་ཚུལ་དང་ལྡན་པ་ཅིག་བྱེད་ཤོག་ཟེར་བ། ང་རང་ཚོ་ཁ་ལག་འདྲ་པོ་ཅིག་ན་དེ་ནི་བག་མེད་ལོངས་སྤྱོད་མ་བྱེད། རྒྱས་སྤྲོས་ལོངས་སྤྱོད་མ་བྱེད། བག་དང་ལྡན་པ་ཁོ་ན་ཚུལ་དང་མཐུན་པ་ཅིག་མང་ཉུང་རན་པོ་ཅིག་ཟེར་གྱི་རེད་བ། དེ་ནང་བཞིན་བྱས་ད་ལྟ་སྐབས་འདི་ལ་དམ་པའི་ཆོས་ལ་བག་ཡོད་བྱེད་ཤོག་ཟེར་དུས་ཀར་བླང་དོར་ཚུལ་བཞིན། བླང་བྱ་དང་དོར་བྱ་བླང་དོར་བླང་དོར་གནས་རྣམས་ལ་དོར་ལེན་ཚུལ་བཞིན་དུ་བྱེད་པ་དེ་ལ་བག་ཡོད་ཟེར་གྱི་རེད། བག་ཡོད་བག་ཡོད་ཟེར་ན། བླང་དོར་གནས་ལ་དོར་ལེན་ཚུལ་བཞིན་བྱེད་པའི་སེམས་བྱུང་དེ་བག་ཡོད་ཟེར་མཁན་ཁོ་རང་སེམས་བྱུང་ངོ་བོ་ཅིག་རེད། སྤྱིར་བག་ཡོད་བག་ཡོད་ཟེར་མཁན་དེ། དྲན་པ་ཤེས་བཞིན་བག་ཡོད་ཟེར་གྱི་རེད་བ། དེ་ཚོ་སེམས་ཀྱི་བྱེ་བྲག་ཅིག་རེད་བ། སེམས་བྱུང་གི་བྱེ་བྲག་ཅིག་རེད། སེམས་བྱུང་གི་བྱེ་བྲག་ཅིག་རེད། དེ་ཡིན་ཙང་། ཤེས་བཞིན་ཟེར་ན་བྱ་ར་བྱེད་མཁན་དེ་རེད་བ། རང་གི་སེམས་དགེ་བའི་དམིགས་པར་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་སེམས་དེ་ག་རེ་བྱེད་ཀྱི་འདུག་མི་དགེ་བའི་དབང་དུ་འགྲོ་གི་འདུག་གས། དགེ་བའི་དབང་དུ་འགྲོ་གི་འདུག་གས། བྱ་ར་བྱེད་མཁན་དེ་ལ་ཤེས་བཞིན་ཟེར་གྱི་རེད། ཤེས་བཞིན་ཟེར་གྱི་རེད་བ། དྲན་པ་ཟེར་ན་སངས་རྒྱས་ཀྱི་བསླབ་བྱ་ལ་སོགས་པ་དེ་ཚོ་ཁས་བླངས་པའི་དམ་ཚིག་སྡོམ་པ་དེ་ཚོ་ཁས་བླངས་པ་དང་དཔེ་ཆ་ཟིན་བཞག་པ་ལ་དཔེ་ཆ་ཤེས་བསྡད་པ་ལ་སོགས་པ་དེ་ཚོ་བརྗེད་མ་བཅུག་པ་བྱས་དྲན་པས་བསྐྱར་བསྡད་པའི་སེམས་བྱུང་དེ་ལ་དྲན་པ་ཟེར་གྱི་རེད་བ། དྲན་པ་ཤེས་བཞིན། ད་བག་ཡོད་ཟེར་སོང་ན་བག་ཡོད་ཟེར་ན་བླང་དོར་གནས་ལ་དོར་ལེན་ཚུལ་བཞིན་དུ་འཇུག་པའི་སེམས་བྱུང་དེ་ལ་བག་ཡོད་ཟེར་གྱི་རེད། བག་ཡོད་ཟེར་གྱི་རེད། དེ་ད་ལྟ་ལེའུ་བཞི་པ་དེ་བག་ཡོད་བསྟན་པའི་ལེའུ་རེད། སྤྱིར་བཏང་བག་ཡོད་ཟེར་ན་དེ་འདྲ་ཅིག་ཟེར་གྱི་རེད། བླང་དོར་གནས་ལ་དོར་ལེན་ཚུལ་བཞིན་དུ་འཇུག་པ་དེ་ལ་བག་ཡོད་ཟེར་གྱི་རེད། བག་ཡོད་བག་ཡོད། མི་བག་དང་ལྡན་པ་ཅིག་རེད། བག་མེད་ལོངས་སྤྱོད་མེད་ཅིང་མི་ཧ་ཅང་ནས་བག་དང་ལྡན་པ་ཅིག་རེད་ཟེར་ན། བླང་དོར་གནས་ལ་དོར་ལེན་ཚུལ་བཞིན་འཇུག་མཁན་ཅིག་འདུག་ན། འོ་དེ་ལ་མི་བག་དང་ལྡན་པ་ཟེར་གྱི་རེད། བག་ཡོད་ཚུལ་ལྡན་རེད་ཟེར་གྱི་རེད། འོ་དེ་འདྲ་ཟེར་གྱི་རེད་བ། དེ་ཡིན་ཙང་ད་ལེའུ་བཞི་པ་དེ་བག་ཡོད་བསྟན་པའི་ལེའུ་རེད། ད་ག་རེ་རེད་ཟེར་ན། རང་གི་ལེའུ་གསུམ་པའི་སྐབས་སུ་དེ་ནི། སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་སྨོན་འཇུག་ཅིག་ཅར་ཆོ་གས་བཟུང་བའི་སྡོམ་པ་དེ་ལེན་པ་ཡིན་ན། ད་ལེན་ཚར་བའི་རྗེས་སུ་ལ་སྡོམ་པ་ལེན་པ་ཙམ་གྱིས་མ་ཆོག་པར་སྡོམ་པ་དེ་ཚོ་མི་ཉམས་པ་བྱས་བྱས་ད་སྲུང་དགོས་རེད་བ། སྲུང་བ་བྱེད་པ་ལ་སྒོ་གསུམ་བག་དང་ལྡན་པ། ཚུལ་དང་མཐུན་པ་ཅིག་མ་བྱུང་ན་སྡོམ་པ་རྩ་ནས་སྲུང་ཐུབ་ཀྱི་མ་རེད་བ། བག་མེད་ལོངས་སྤྱོད་བཏང་བཞག་པ་ཡིན་ན་རང་གི་ལུས་ངག་ཡིད་གསུམ་གྱི་སྒོ་དེ། བག་མེད་ལོངས་སྤྱོད་དབང་དུ་བཏང་བཞག་པ་ཡིན་ན་ཨ་ནི་རང་གི་ཁས་བླངས་པའི་དམ་ཚིག་དང་སྡོམ་པ་སྲུང་ཐུབ་ཀྱི་མ་རེད་བ། དེ་ལྟར་སྡོམ་པ་ཚུལ་བཞིན་སྲུང་བར་བྱེད་པ་ལ་ད་སྒོ་གསུམ་བག་དང་ལྡན་པ་ཆོས་དང་མཐུན་པ་ཅིག་འདུལ་བ་དང་མཐུན་པ་ཅིག་འོ་འདུག་བྱས་བྱས་བླང་དོར་གནས་ལ་དོར་ལེན་ཚུལ་བཞིན་བྱེད་པ་ཡིན་ན་ད་སྡོམ་པ་དེ་ཡག་པོ་ཞིག་སྲུང་ཐུབ་ཀྱི་རེད་བ། དེའི་ཆེད་དུ་ད། ལེའུ་བཞི་པ་བག་ཡོད་བསྟན་པའི་ལེའུ་རེད། ལེའུ་བཞི་པ་དེ་ཚུལ་ཁྲིམས་ཀྱི་ལེའུ་རེད། ལེའུ་བཞི་པ་དེ་ཚུལ་ཁྲིམས་ཀྱི་ལེའུ་རེད། ལྔ་པ་དེ་ཚུལ་ཁྲིམས་ཀྱི་ལེའུ་རེད། ད་ང་རང་ཚོ་སྤྱི་བཏང་སྤྱི་ཡོངས་ནས་བཤད་པ་ཡིན་ན། བཅུ་པའི་རྟེན་སེམས་བསྐྱེད་པ་བྱས་བྱས་ལེའུ་གསུམ་པའི་སྐབས་སུ་སེམས་བསྐྱེད་བཤད་པ་རེད་བ། སེམས་བསྐྱེད་ཚུལ་བཤད་པ་རེད་བ། ད་བཅུ་པ་སྤྱི་ལ་སློབ་པ་ཟེར་དུས་སྐབས་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་སོགས་པ་ད་སྤྱི་བཏང་བྱས་ན་འདུག་ཟེར་བྱས་ལེའུ་བཟོད་པ་ནས་ཡས་བྱས་སུ་ཡོད་དགོས་ཀྱི་རེད་དེ། ད་འདིའི་ཁ་ཚུགས་ལ་ག་ཚ་སྦྱིན་པ་ནས་བྱས་ཡོད་དགོས་ཀྱི་རེད། དེ་ད་སྦྱིན་པའི་ལེའུ་ཟུར་དུ་ཡོད་མ་རེད། སྤྱོད་འཇུག་ནང་ལ་སྦྱིན་པའི་ལེའུ་དེ་ཟུར་དུ་ཡོད་མ་རེད། ད་བཅུ་པ་ལ་སློབ་པ་བཤད་འོང་དུས་སྐབས་ལ་གཞི་ནས་ཚུལ་ཁྲིམས་ནས་ཡས་བྱས་མར་བཤད་འོང་གི་རེད། དེ་ནས་སྦྱིན་པའི་ལེའུ་དེ་ཟུར་དུ་ཡོད་མ་རེད། སྦྱིན་པའི་ལེའུ་ཟུར་དུ་མེད་པ་གཅིག་ནི་ག་རེ་ཟེར་ན། མགོ་དེ་ནས་ལེའུ་གཉིས་པའི་སྐབས་སུ་དེ་ནས་བདག་པོས་བཟུང་བའི་མཆོད་པ་བདག་པོས་མ་བཟུང་བའི་མཆོད་པ་ལ་སོགས་པ། བླ་ན་ཡོད་པའི་མཆོད་པ་བླ་ན་མེད་པའི་མཆོད་པ་ལ་སོགས་པའི་མཆོད་པའི་རྣམ་གྲངས་མཐའ་ཡས་པ་ཞིག་གསུངས་པ་རེད་པས། དེ་ཐམས་ཅད་དེ་ནི་སྦྱིན་པའི་ལེའུ་རེད་བ། སྦྱིན་པའི་ཁོངས་སུ་འདུས་པ་རེད་བ། གཅིག་ནི་དེ་རེད། གཉིས་ནས་ཡང་དེ་ནི། ལེའུ་གསུམ་པ་བསྔོ་བའི་ཁ་ཐུག་ལ་ཨ་ནི་བདག་གཞན་གྱི་དགེ་བ་ལ་སོགས་པ་སེམས་ཅན་གཞན་ལ་བསྔོ་བ་རེད་བ། བསྔོ་བ་བྱས་བྱས་བསྔོ་བ་རྒྱ་ཆེན་པོ་ཅིག་མཛད་པ་རེད་བ། དེ་ཐམས་ཅད་ཀྱང་སྦྱིན་པ་རེད་བ། དེ་ཐམས་ཅད་ཀྱང་སྦྱིན་པའི་ཡན་ལག་རེད། དེ་བཞིན་ལེའུ་མི་དགེ་ལེའུ་བཅུ་པ་དེ། ལེའུ་བཅུ་པ་དེ་བསྔོ་བའི་ལེའུ་དེ་ཨ་ནི་གོང་དུ་བསགས་པའི་བདག་གཞན་གྱི་དུས་གསུམ་དུ་བསགས་པའི་དགེ་ཚོགས་ཚང་མ་ལོ། ཨ་ནི་སེམས་ཅན་གྱི་དོན་དུ་བསྔོ་བ་མཛད་པ་རེད། འོ་འདི་ཡང་སྦྱིན་པའི་ཡན་ལག་རེད། འོ་འདི་ཡིན་ཙང་སྦྱིན་པ་བར་དེ་ནས་སྐབས་ག་ས་ག་ལས་སྦྱིན་པ་ཨ་ནི་ཆོས་གང་དང་གང་ག་ས་ག་ལས་སྦྱིན་པའི་སྐོར་དེ་མང་པོ་ཞུས་པ་ཡིན་ཙང་ད་སྦྱིན་པ་དེ་ཟུར་དུ་ཨ་ནི་སྦྱིན་པའི་ལེའུ་ཟེར་མཁན་དེ་ཟུར་དུ་ཡོད་མ་རེད། ད་ཚུལ་ཁྲིམས་ཀྱི་ལེའུ་ལས་བྱས་བྱས་འགོ་བཙུགས་ནས་ཡོང་གི་རེད། དེ་ཡིན་ཙང་ལེའུ་བཞི་པ་དེ་ཚུལ་ཁྲིམས་ལེའུ་རེད། ལགས་སོ། ད་ཕྱག་དཔེ་གཟིགས་ཨ་ལ། རྒྱལ་བའི་སྲས་ཀྱིས་དེ་ལྟ་བུ་ཟེར་དུས། དེ་ནི་བདེ་བར་གཤེགས་པའམ་རྒྱལ་བའི་སྲས། རྒྱལ་བ་ཟེར་གི་རེད་བ། རྒྱལ་བ་ཟེར་ན་རྒྱལ་ཁ་ཐོབ་པའི་སྐད་ཆ་རེད་བ། གང་ལས་རྒྱལ་ཁ་ཐོབ་པ་རེད་ཟེར་ན་བདུད་བཞི་ལས་རྣམ་པར་རྒྱལ་བ་དེ་ལ་རྒྱལ་ཁ་ཐོབ་པའི་སྐད་ཆ་རེད། རྒྱལ་བ་ཟེར་གི་འདུག་ག་སངས་རྒྱས་ཟེར་གི་རེད་བ། རྒྱལ་བ་ཟེར་གི་གཅིག་པ་རེད། བདུད་བཞི་ཟེར་སྦྱོར་བས་ཉོན་མོངས་པའི་བདུད། ཕུང་པོའི་བདུད། འཆི་བདག་གི་བདུད། ཕུང་པོ་ལྷ་ཡི་བུ་རྣམ་གཡེང་གི་བདུད་ཟེར་སྦྱོར་བ། འོ་འདི་བདུད་བཞི་ལས་རྣམ་པར་རྒྱལ་བ་དེ་ལ་རྒྱལ་བ་ཟེར་གྱི་རེད། རྒྱལ་ཁ་ཐོབ་པའི་སྐད་ཆ་རེད། རྒྱལ་ཁ་ཐོབ་པའི་སྐད་ཆ་རེད། ཡང་ན་ཉོན་མོངས་པ་དེ་ཤེས་བྱའི་སྒྲིབ་པ་ལས་རྣམ་པར་རྒྱལ་བ་ན་ཨ་ནི་སངས་རྒྱས་གཅིག་པ་རེད། འོ་དེ་རྒྱལ་ཟེར་དུས་རྒྱལ་ཁ་ཐོབ་པའི་སྐད་ཆ་རེད་བ། རྒྱལ་བ་ཟེར། བདེ་བར་གཤེགས་པའམ། རྒྱལ་བའི་སྲས་ཀྱིས་འདི་ལྟ་བུ། རྒྱལ་བའི་སྲས་ཟེར་དུས་རྒྱལ་སྲས་ཟེར་ན་བྱང་ཆུབ་སེམས་དཔའ་ལ་རྒྱལ་སྲས་ཟེར་གྱི་རེད། རྒྱལ་བ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་རྒྱལ་བ་ཟེར་གྱི་རེད་བ། དེའི་སྲས་ཟེར་དུས་ག་ལ་དེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཐུགས་ལ་མངའ་བའི་བྱང་ཆུབ་སེམས་དཔའ་དེ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ། རྒྱལ་བའི་སྲས་པོ་ས་བཅུའི་དབང་ཕྱུག་བྱང་ཆུབ་སེམས་དཔའ། འོ་འདུག་བྱས་བྱས་འདི་ཚོ་ལ་རྒྱལ་སྲས་རྒྱལ་སྲས་ཟེར་གྱི་རེད་བ། དེ་ལྟ་རྒྱལ་བའི་སྲས་ཀྱིས། སྔར་དངོས་གཞི་དང་སྦྱོར་བ་དང་དངོས་གཞི་དང་མཇུག་གསུམ་གྱི་སྒོ་ནས་བྱང་ཆུབ་སེམས་ཨ་ནི་སྡོམ་པ་བཟུང་ཇི་ལྟར་ཁས་བླངས་པ་དེ་ལྟར་དུ་ཟེར་བ། རྒྱལ་བའི་སྲས་ཀྱིས་དེ་ལྟ་བུ་གོང་དུ་སྦྱོར་དངོས་མཇུག་གསུམ་གྱི་སྒོ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་འོ་བཟུང་། ཨ་ནི་རང་གཞན་གྱི་དགེ་བ་ལ་ག་ཚ་རང་གཞན་སེམས་ལ་གཟེངས་བསྟོད་རྒྱ་ཆེན་པོ་བྱེད་པ་ལ་སོགས་པ་དེ་ལྟ་བུ་བྱང་ཆུབ་སེམས་རབ་བརྟན་བཟུང་ནས་དེ་ལྟ་བུ་བྱང་ཆུབ་སེམས། བཟུང་ནས་ད་དུས་ནམ་ཡང་རབ་ཏུ་ནས་ད་མི་གཏང་བར་བྱའོ་སྙམ་པའི་སེམས་བརྟན་པོ་ཅིག་བཟུང་དགོས་རེད། ད་བྱང་ཆུབ་སེམས་སྐྱེས་པ་འདི་ཡིན་ན་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་མྱུ་གུ་བྱུང་བ་ནང་བཞིན་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་རབ་ཏུ་བརྟན་བཟུང་ནས། བྱང་ཆུབ་སེམས་བཟུང་ཚར་བའི་རྗེས་སུ་ལ་དུས་ནམ་ཡང་མི་གཏང་བའོ་སྙམ་པའི་རབ་ཏུ་བརྟན་པོ་ཅིག་བྱང་ཆུབ་སེམས་དེ་བརྟན་པོ་ཅིག་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་བསླབ་ལ་མི་འདའ་འབད་པར་བྱ། ད་བྱང་ཆུབ་སེམས་འདི་ཨ་ནི་ད་ཕྱིས་དོར་བྱ་བ་ཡིན་ན། ཨ་ནི་མ་བསྲུང་བ་བྱས་བརླག་བྱ་བ་ཡིན་ན་ད་རྩ་ནས་རུང་གི་མ་རེད་བ། དེ་ན་ཕྱིས་དོར་ན་མི་རུང་བ་ཡིན་ཙང་སྐད་ཅིག་ཀྱང་ད་སེམས་གཞན་ལ་གཡེང་བ་ལ་སོགས་པ་གཡེང་བ་མ་ཡིན་པ། གཡེལ་བ་མེད་པ། རྟག་ཏུ་ཡང་། གཡེང་བ་མེད་པ་དུས་རྟག་ཏུ་ཡང་། དེ་ནི་གཡེལ་བ་མེད་པ་རྟག་ཏུ་ཡང་། ཕྱི་བཤོལ་དང་ལེ་ལོ་དང་ཕྱི་བཤོལ་ལ་སོགས་པའི་དབང་དུ་མ་འགྲོ་བ་བྱས། གཡེང་བ་མེད་པ་རྟག་ཏུ་ཡང་བསླབ་ལས་མི་འདའ་འབད་པར་བྱ། བྱང་ཆུབ་སེམས་དཔའི་བསླབ་བྱ་ལས་མི་འདའ་བ་བྱས་བྱས་ད་འབད་དགོས་ཀྱི་རེད། སྡོམ་པ་བསྲུང་བའི་རྗེས་སུ་ལ་ད་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ་ཟེར་ཆོག་རེད་བ། འོ་ད་བསླབ་བྱ་དེ་ལས་དུས་ནམ་ཡང་ད་མི་འདའ་བ་བྱས་བྱས། བསླབ་བྱ་དེ་མ་ཉམས་པ་བྱས་བྱས་ཨ་ནི་སྲུང་དགོས་ཀྱི་རེད་ཞེས་པ་རེད་བ། ང་རང་ཚོ་དགེ་སློང་སྡོམ་པ་འདྲ་བ་ཡིན་ན་དགེ་སློང་སྡོམ་པ་ཞུས་ཚར་སོང་ན་དགེ་སློང་སྡོམ་པའི་བསླབ་བྱ་ཟེར་མཁན་ཅིག་ཡོད་རེད་བ། དགེ་ཚུལ་ཁྲིམས་253ཡོད་རེད་བ། དགེ་ཚུལ་སྡོམ་པ་ཡིན་ན་དགེ་ཚུལ་སྡོམ་པ་ཞུས་བྱས་པའི་རྗེས་སུ་ལ་བསླབ་བྱ་དེ་ལ་བླང་འདས་36ཡོད་རེད་བ། དགེ་བསྙེན་སྡོམ་པ་ཡིན་ན་དགེ་བསྙེན་སྡོམ་པ་ཞུས་བྱས་པའི་རྗེས་སུ་ལ་བསླབ་བྱ་དེ་ལ་ཨ་ནི་བསླབ་གཞི་ལྔ་ཡོད་རེད་བ། འོ་འདུག་བྱས་བྱས། དེ་ནང་བཞིན་བྱས་བྱས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་བ་ཡིན་ན། སྡོམ་པ་སྲུང་བའི་རྗེས་སུ་ལ་ཨ་ནི་དེ་ནི་རྩ་ལྟུང་དང་ཉེས་བྱས་དང་སྦོམ་པོ་ལ་སོགས་པ་འོ་དེ་འདྲའི་བསླབ་བྱ་ཡོད་རེད། དེ་ཡིན་ཙང་བསླབ་ལས་མི་འདའ་འབད་པར་བྱ། བསླབ་བྱ་དེ་དུས་ནམ་ཡང་མི་འདའ་བའམ་དེ་ནི་བསླབ་ལས་མི་འདའ་འབད་པར་བྱ་ཟེར། སྙིང་ཐག་པ་ཉིད་ནས་ཨ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་ལ་མི་འདའ་བར་བྱས་བྱས་དེ་ལས་འགལ་བ་མ་བྱེད་པར་བྱས་བྱས་ ཨ་ནི་འབད་པ་ཆེན་པོའི་སྒོ་ནས་ཨ་ནི་བསླབ་པར་བྱེད་ཀྱི་ཡིན། ང་རང་ཚོ་སྐྱབས་འགྲོ་འདྲ་པོ་ཅིག་སྐྱབས་འགྲོའི་སྡོམ་པ་འདྲ་པོ་སྦྱིན་པའི་རྗེས་སུ་ལ་སྐྱབས་འགྲོའི་བསླབ་བྱ་ཟེར་མཁན་ཅིག་བཤད་ཀྱི་འདུག་ག་དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ། སྤྱིའི་བསླབ་བྱ། བྱེ་བྲག་སོ་སོའི་བསླབ་བྱ་ཟེར་མཁན་ཅིག་བྱས་བྱས། ད་བསླབ་བྱ་ཟེར་ན་འདྲ་ཁྲིམས་ཟེར་ན་འདྲ་གཅིག་པ་རེད། འོ་འདི་བཤད་ཀྱི་རེད་བ། དཔེ་དེ་ནང་བཞིན་བྱས་བྱས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཙམ་ཞིག་གིས་ཕན་གྱི་མ་རེད་བ། ཁོ་ཐོག་མའི་ཀུན་སློང་ཙམ་ཞིག་རེད་བ། སྡོམ་པ་བཟུང་བ་ཙམ་གྱིས་མི་ཕན་པ། ད་སྡོམ་པ་དེ་བཟུང་ཚར་དུས་ག་ལ་ད་བསླབ་བྱ་ཅིག་བསྲུང་བྱ་ཞིག་ཡོད་རེད་བ། དེ་བསྲུང་དགོས་རེད་བ། བསླབ་བྱ་དེ་བསླབ་དགོས་རེད་བ། འོ་དེ་བསླབ་བྱ་དེ་ལ་དེ་ནས་བསླབ་བྱ་ལ་མི་འདའ་འབད་པར་བྱ། སྙིང་ཐག་པ་ཉིད་ནས་བསླབ་བྱ་དེ་ལས་དུས་ནམ་ཡང་མི་འདའ་བར་བྱས་བྱས། ཨ་ནི་བཞག་མ་བཞག་པ་བྱས་བྱས་བསླབ་བྱ་ལས་མི་འགལ་བ་ཅིག་བྱས་ནས་འབད་པ་བྱེད་ཀྱི་ཡིན་ཟེར། འོ་དེ་མདོར་བསྟན་པ་རེད། མདོར་བསྟན་པ་དེ་རེད་བ། ད་འདི་ལ་དེ་རྒྱས་པར་བཤད་པ་དེ། ད་རྒྱས་པར་བཤད་པ་དེ་ལ་དེ་ནི་དལ་འབྱོར་ལ་བསམས་ཏེ་བག་ཡོད་བྱེད་པ། རང་གི་བསླབ་པ་ལ་བསམས་ཏེ་བག་ཡོད་བྱེད་པ། དལ་འབྱོར་གྱི་མི་ལུས་ལ་བསམས་ཏེ་བག་ཡོད་བྱེད་པ། ཉོན་མོངས་པའི་ཉེས་པ་ལ་བསམས་ཏེ་བག་ཡོད་བྱེད་པ། ད་གསུམ་ཡོད་རེད། བག་ཡོད་ཟེར་ད་གསུམ་བཤད་ཀྱི་རེད། གཅིག་ནས་རང་གིས་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཟེར་ན་འདྲ། བསླབ་པ་ཟེར་ན་འདྲ་གཅིག་པ་རེད། སྡོམ་པ་ཟེར་ན་འདྲ་བསླབ་པ་ཟེར་ན་འདྲ་གཅིག་པ་རེད། བསླབ་པ་སྲུང་ཟེར་ན་སྡོམ་པ་སྲུང་ཟེར་ན་གཅིག་པ་རེད། བསླབ་པ་བསླབ་པ་ཟེར་གྱི་རེད། བསླབ་པ་ཟེར་ན་འདྲ་སྡོམ་པ་ཟེར་ན་འདྲ་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ལ་ཟེར་གྱི་རེད། རེད་བ། འོ་འདི་བསླབ་པ་དེ་རྩ་ཆེན་པོ་ཡིན་པ། ཨ་ནི་གལ་ཆེན་པོ་རྩ་ཆེན་པོ་ཡིན་པ་རྒྱུ་མཚན་དུ་བྱས་ནས། ཨ་ནི་བླང་དོར་གནས་ལ་དོར་ལེན་ཚུལ་བཞིན་བཅུག་ནས་བག་ཡོད་བྱེད་དགོས་ཀྱི་རེད་གཅིག་བཤད་ཀྱི་རེད། གཉིས་ནས་དལ་འབྱོར་གྱི་མི་ལུས་དེ། དལ་བ་8་འབྱོར་བ་10་ཚང་བའི་དེ་འདྲའི་དལ་འབྱོར་གྱི་མི་ལུས་འདི་ཨ་ནི་ད་རྙེད་དཀའ་བ་དོན་ཆེ་བ། རྩ་ཆེན་པོ་ཡིན་པ་རྒྱུ་མཚན་དུ་བྱས་ནས་ཨ་ནི་རང་གི་བསླབ་པ་དེ་མི་ཉམས་པ་སྲུང་དགོས་ཀྱི་རེད། བག་ཡོད་ཚུལ་ལྡན་བྱེད་དགོས་ཀྱི་རེད་བྱས་བྱས་གཅིག་བྱེད་ཀྱི་རེད། གསུམ་ནས་ཉོན་མོངས་པ་ཟེར་མཁན་འདི་རང་གི་སེམས་ནང་ལ་ཡོད་པའི་ནང་གི་ཉོན་མོངས་པའི་དགྲ་བོ་འདི། དགྲ་ནང་ན་འདུས་ན་དགྲ་ནང་ན་ཡོད་པའི་ཉོན་མོངས་འདུག་ཟེར་བ་ནང་བཞིན། ཚེ་རབས་གཏན་གྱི་དགྲ་བོ་རང་གི་སེམས་ནང་ན་ཡོད་པའི་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཉོན་མོངས་པའི་དགྲ་བོ་འདི་ལ། འདིའི་ཉེས་པ་ལ་བསམས་ཏེ་ཨ་ནི་བག་ཡོད་བྱེད་པ་བྱས་བྱས་ད་དོན་གསུམ་གྱི་སྒོ་ནས་ཨ་དེ་ཞུ་གི་རེད། དོན་གསུམ་གྱི་སྒོ་ནས་ཞུ་གི་རེད། ད་དང་པོ་དེ་ལ་དེ་ནི་རང་གི་བསླབ་པ་ལ་བསམས་ཏེ་བག་ཡོད་བྱེད་པ་དེ་རེད། ད་རང་གི་བསླབ་པ་དེ་ག་འདྲས་ཅིག་རེད་ཟེར་ན། བབ་ཅོལ་བརྩམས་པ་གང་ཡིན་པ། བབ་ཅོལ་ཟེར་ན་ག་ཟེར་རེད་ད། མ་བརྟགས་མ་དཔྱད་པ་གྱ་ཚོམ་དུ། ཨ་ནི་བརྟག་དཔྱད་ཞིབ་འཇུག་ལེགས་པར་མ་བྱས་པ་བྱས། ཟ་རི་ཟི་རིའི་ངང་ནས་ཨ་ནི་ཐུག་བྱ་བ་འགོ་བརྩམས་བྱས་པ་དེ་ལ་བབ་ཅོལ་དུ་བརྩམས་པ་ཟེར་གྱི་རེད། རེད་བ། བབ་ཅོལ་དུ་བརྩམས་པ་ཟེར། མ་བརྟགས་པ་ཟེར་གྱི་རེད། བབ་ཅོལ་འམ་མ་བརྟགས་པ་ཟེར་ན་བརྟག་དཔྱད་མ་བྱས་པའི་སྐད་ཆ་རེད་དེ། བརྟག་དཔྱད་ཞིབ་འཇུག་མ་བྱས་པ་བྱས་བྱས། བརྟག་དཔྱད་ཞིབ་འཇུག་ཡག་པོ་མ་བྱས་པ་ཚེ་གི་ཚེ་གི་ཟ་རི་ཟི་རིའི་ངང་ནས་ཨ་ནི་ལས་ཀ་འདྲ་པོ་ཅིག་འགོ་བཙུགས་བྱས་པ་དེ་ལ་བབ་ཅོལ་དུ་བརྩམས་པ།